འོ་ད་ང་ཚོ་སྲོག་ལ་ཚོགས་པའི་ཚོགས་གུས་པ་ཡོངས་ལ་ཡང་བཀྲ་ཤིས་བདེ་ལེགས་ཀྱི་འཚམས་འདྲི་ཞུ། དེ་ནས་མཚམས་དེ་ནས་ཡང་ང་ཚོ་ད་སྟོན་པ་བཀའ་དྲིན་ཅན་གྱི་ཞལ་ནས་གསུངས་པའི་ཕུང་པོ་གསུམ་པའི་མདོ་ཞེས་བྱ་བ་འདི་ལ་འཆད་གཞུང་བྱེད་པའི་སྐབས་ཀྱི་རེད། དེ་ལ་ཡང་ད་འཆད་བྱེད་ཀྱི་འགྲེལ་བ་ལ་ཡང་རྒྱ་བོད་ཀྱི་མཁས་གྲུབ་རྣམས་ཀྱིས་མཛད་དགོས་པའི་གི་དེ་ཡང་བསྟན་བཅོས་མང་པོ་ཅིག་ཡོད་པའི་ནང་ནས། ད་ཡོངས་གྲགས་ལྟར་དུ་དཔལ་མགོན་འཕགས་པ་ཀླུ་སྒྲུབ་ཞབས་ཀྱིས་མཛད་དགོས་པའི་གི་དེ་ལྟུང་བཤགས་ཀྱི་འགྲེལ་བ་དེའི་ཐོག་ནས་མར་ང་ཚོ་འགྲོ་འདུག་གི་ཡོད་རེད་བ། ད་དེ་ལ་ཡང་ནང་དོན་སུ་ཞུ་ན། དེ་ད་ཐོག་མཐའ་བར་གསུམ་གྱི་དགེ་བ་གསུམ་ནི་བར་དུ་དགེ་བ་གཞུང་དོན། གཞུང་དོན་དེ་ལ་ཡང་ད་བཤད་ཀྱི་གཞུང་དངོས་ཡོད་བཤད་པ་འདྲ་ཅིག་བྱེད། ཡན་ལག་བཤད་པ་དང་གཞུང་དངོས་དོན་བཤད་པ་གཉིས་ཀྱི་ནང་དངོས་དོན་བཤད་ས་ཐུབ། དངོས་དོན་དེ་ལ་ཡང་ད་ཕུང་པོ་གསུམ་ཡོད་པའི་ནང་ནས་ཕྱག་འཚལ་བའི་ཕུང་པོ་བཤད་པ་གོང་དུ་འགྲོ་ཚར་ནས། ད་ང་ཚོ་སྡིག་པ་བཤགས་པའི་གི་དེ་ནས་ཕུང་པོའམ་ཡན་ལག་དེ་ལ་ཐུག་བསྡད་པ་ཅིག་དེ་རེད། སྡིག་པ་བཤགས་པའི་གི་ཕུང་པོ་འདི་ལ་ཡང་ད་བཤགས་ས་ཞེས་པའི་ཡུལ་སུ་ལ་བཤགས་དགོས་པ་དང་གཅིག། བཤགས་པ་པོ་གི་གང་ཟག་སུ་ཡིན་པ་དང་གཉིས། བཤགས་པའི་གི་དུས་ཚོད་དེ་ག་དུས་ནས་ག་དུས་བར་དུ་བཟོས་དགོས་པའི་སྡིག་པ་བཤགས་དགོས་པ་དང་གསུམ། དེ་བཤགས་བྱེད་ཀྱི་དངོས་པོ་ད་སྡིག་པ་གང་དང་གང་ཅི་དང་ཅི་བཤགས་དགོས་ཀྱི་ཡོད་རེད་ཟེར་རྒྱུ་གི་དོན་དག་རྣམ་པ་བཞི་གི་ནང་ནས་ད་ང་ཚོ་དོན་དག་བཞི་པ་རེད། དོན་དག་བཞི་པ་དེ་ལ་ཡང་ད་སྡིག་པ་སྤྱི་སྡིག་པ་ཐམས་ཅད་བཤགས་དགོས་པ་ཟེར་གྱི་སྡིག་པ་སྤྱི། ད་དེ་ལ་ཡང་སྡིག་པ་བསམ་ནས་མིང་བཏགས། སྡིག་པ་ཟེར་ཚར་དུས་དེའི་ནང་ལོགས་ལ་ད་སྡིག་པ་སྒྲིབ་པ་ཉེས་ལྟུང་དྲི་མའི་ཚོགས་ཟེར་ནས་ནང་གསེས་ཀྱི་དབྱེ་བ་ཡོད་ཚད་ཐམས་ཅད་སྤང་བྱ་ཐམས་ཅད། ད་ས་དང་ལམ་གྱི་སྤང་བྱ་གི་སྒྲིབ་པ་ཟེར་ག་རྒྱུ་འདྲ་པོ་དང་། ལམ་དུ་རིགས་པའི་གི་སྤང་བྱ་ཆོད་པའི་གི་སྡིག་པ་ཟེར་ག་རྒྱུ་འདྲ་པོ། ཁ་སྣ་ལག་བདུད་ཀྱི་སྦྱོང་བ་བྱེད་པའི་གི་སྡིག་པ་ཟེར་ག་རྒྱུ། མིང་སྣ་ཚོགས་བཏགས་བསྡད་པ་ཐམས་ཅད་ཚུར་བསྡུས་ནས་སྡིག་པ་བསམ། ད་འདི་སྡིག་པ་བྱས་པ་དེ་རང་གི་བྱས་ནས་ཐོབ་པའི་གི་སྡིག་པ་དང་གཅིག། བྱེད་དུ་བཅུག་པ་ལས་བྱུང་བའི་སྡིག་པ་དང་གཉིས། བྱས་པ་ལ་རྗེས་སུ་ཡི་རང་བ་བྱས་པའི་གི་སྡིག་པ་གསུམ་ཀ་དེ། དེ་ང་ཚོས་སྦྱང་དགོས་ཀྱི་རེད། བཤགས་དགོས་ཀྱི་རེད། འགྱོད་པ་ཆེན་པོའི་གི་སྒོ་ནས་སྦྱང་དགོས་ཀྱི་རེད་བསམ་ནས་བཤགས་པ་བྱ་རྒྱུ། ད་དེ་སྤྱིར་བསྟན་པ་དེ་གོང་དུ་འགྲོ་ཚར་བ་རེད། ད་ནང་གསེས་སུ་སྡིག་པ་ཟེར་རྒྱུ་ཅན་དེ་ལ་ཡང་དེ་བཤགས་རྒྱུ་ཅན་གྱི་ནང་གསེས་སུ་ད་ཅི་མི་དགེ་བཅུ་རེད། མཚམས་མེད་ལྔ་རེད། དེ་དང་ཉེ་བ་ལྔ་རེད་ལ་སོགས་པ་དེ་མང་པོ་དེ་བཤད་འོང་རྒྱུ་ཡོད་རེད་བ། སོ་སོ་ཐར་པའི་སྡོམ་པ་དང་འགལ་བཞག་པ་འདྲ་པོ། བྱང་ཆུབ་སེམས་དཔའི་བསླབ་པ་དང་འགལ་བཞག་པ་ལྟ་བུ། གསང་སྔགས་ཀྱི་དམ་ཚིག་དང་འགལ་བཞག་པ་ལྟ་བུ་ལ་སོགས་པ་དེ་སྡིག་པའི་རྣམ་གྲངས་དེ་མཐའ་ཡས་པ་མང་པོ་དེ་ཞེ་དྲག་ཏུ་འདྲེན་འོང་རེད། དེ་ལྟ་བུའི་གི་ཧ་ཅང་གི་ཞེ་དྲག་ཞིབ་ཆ་བྱས་ནས་འདི་ནས་འབའ་ལ་ཤཱཀྱ་ཐུབ་པས་གསུངས་ཡོད་མ་རེད་དེ། ད་ཅི་ནང་ཚན་སུ་ཆོས་དགག་པའི་གི་སྡིག་པ་སྤྱི་དང་མཐུན་པ་འདྲ་བ་ཅིག། དེ་ནང་ནས་ཀྱང་ད་ཐེག་པ་ཆེན་པོའི་གི་བཤད་སྲོལ་བཤད་པའི་གི་སྡིག་པ་དང་སྒྲིབ་པ་བཤད་སྟངས་འདྲ་བོ་དང་། ཉན་ཐོས་ཀྱི་གདུལ་བྱ་ཐམས་ཅད་དང་། ཉན་ཐོས་ཀྱི་དེ་མདོ་སྡེ་སྣོད་ཐམས་ཅད་ལས་གསུངས་ཚུལ་འདྲ་བོ་ཏོག་ཙམ་ཏོག་ཙམ་ཡང་ད་མིང་བཏགས་སྟངས་མི་འདྲ་བ་མི་འདྲ་བ་དེ་འདྲ་ཡོད་ནི་རེད། ཨེ་རེད། དེ་དང་ཡིན་དུས་ཐེག་པ་ཐུན་མོང་དང་མཐུན་པའི་སྟོབས་ཀྱི་སྒོ་ནས། འདི་ཤཱཀྱ་ཐུབ་པའི་ཞེ་དྲག་གི་སྡིག་པ་འདི་དང་འདི་ལྟ་བུ་དང་གི་བཤགས་པ་བྱེད་དགོས་ཀྱི་རེད་བསམ་ནས། ཨོ་དེ་འདྲའི་བསམ་རྒྱག་རྒྱུ་འདྲ་བོ་དེ་རེད། དེ་འདྲ་ད་ང་རང་ཚོ་སྡིག་པ་སྤྱི་བཀག་པ་ན་སྡིག་པ་ལས་ཀྱི་སྡིག་པའི་ལས་བགྱིས་པ་དང་གཅིག། བགྱིད་དུ་སྩལ་བ་དང་གཉིས། བགྱིས་པར་རྗེས་སུ་ཡི་རང་བའམ་བསམ་རྒྱག་རྒྱུ་ཅན་དེ་གི་དོན་དག་དེ་ད་སྡིག་པ་སྤྱི་བཤགས་པ་ཟེར་རྒྱུ་གོང་དུ་འགྲོ་ཚར་བ་ཨོ་ད་དེ་རེད། ད་དེའི་མཚམས་ནས་མར་ལ་དེ་མགོན་པོ་ཀླུ་སྒྲུབ་ཀྱིས་འདི་ནས་མར་ལ་གསུངས་རེད། དེ་དག་ནི་སྤྱི་ཡིན་ནོ་གསུངས། དེ་ཡན་ཆོད་དེ་སྤྱི་སྡིག་པ་བཤགས་པ་རེད་གསུངས། ཞེ་དྲག་གི་སྡིག་པ་ནང་གསེས་སུ་ཕར་བཤད་དགོས་ན་ད་ག་རེ་བཤད་དགོས་རེད་ཟེར་ན། ཞེ་དྲག་ནི་མ་བྱིན་པ་ལེན་པ་ལ་སོགས་པའི་ནང་ནས་གསུངས་ཏེ། ད་སོགས་ཁོངས་ནང་ནས་མི་དགེ་བ་བཅུ་གསུངས་དགོས་རྒྱུ་ཅན་དེ་རེད། ལུས་ཀྱི་ལས་ནི་རྣམ་པ་གསུམ། ངག་གི་རྣམ་པ་བཞི་དག་དང་། གང་ཡང་ཡིད་ཀྱི་རྣམ་གསུམ་པོ་ཟེར་གི་སྤྱིར་བཏང་གི་ནང་གསེས་སུ་བཤད་དགོས་འདུག་ན་ད། མི་དགེ་བཅུ་ཟེར་འདུག་རྒྱུ་ཅན་གྱི་ཡོད་རེད་བ་བསམ། ད་དེ་ནི་མི་ཤེས་རྒྱུ་ཅི་མི་འདུག། མ་བྱིན་པ་ལེན་པ་ལ་སོགས་པ་རེད་གསུངས་དུས་ཙ་ནས། ད་ལོག་པ་ལ་སོགས་པ་ཟེར་རྒྱུ་དེ་ལུས་ཀྱི་མི་དགེ་བ་རྣམ་པ་གསུམ་སྟེ། སྲོག་གཅོད་པ། ད་མ་བྱིན་པ་ལེན་པ། མི་ཚངས་པ་སྤྱོད་པ་རྣམ་པ་གསུམ་སྟེ་ལུས་ཀྱི་མི་དགེ་བ་གསུམ་གསུངས། དེ་ངག་གི་ད་རྫུན་དང་ཕྲ་མ་ཚིག་རྩུབ་ངག་འཁྱལ་རྣམ་པ་བཞི་པོ་དེ་ལ་ངག་གི་མི་དགེ་བ་བཞི་གསུངས། དེའི་སྟེང་དུ་ལ་ད་བརྣབ་སེམས་འདོད་ཆགས་དང་འབྲེལ་བའི་སྒོ་ནས་བརྣབ་སེམས། ཞེ་སྡང་དང་འབྲེལ་བའི་སྒོ་ནས་གནོད་སེམས། དེ་ནས་གཏི་མུག་དང་འབྲེལ་ཆེ་བའི་སྒོ་ནས་ལོག་ལྟ། ལོག་ལྟ་དེ་གསུམ་གྱི་དེ་ག་བརྣབ་སེམས་གནོད་སེམས་ལོག་ལྟ་རྣམ་པ་གསུམ་པོ་དེ་ད་ཡིད་ཀྱི་མི་དགེ་རྣམ་པ་གསུམ་གསུངས། བསྡོམས་པས་ན་མི་དགེ་རྣམ་པ་10་ཡོད་རེད་བ་གསུངས་རེད། ད་10་པོ་དེ་ཚོ་ཐམས་ཅད་རེ་རེ་བཞིན་དུ་བཤགས་དགོས་པ་ཨ་ཅང་ཅང་རེད་དེ། དེའི་ནང་ནས་ཀྱང་ད་ཐེག་པ་ཡོངས་གྲགས་ལ་ཡང་ནང་ནས་ལ་སོགས་པའི་ནང་ནས་ལྕི་བ་རྣམ་པ་ལྔ། ལས། འདིར་གསུམ་གསུངས་ཏེ་གསུངས་ཏེ་གསུངས་ཏེ་གསུངས་དུས་ཙ་ནས། ད་སྡིག་པ་མི་དགེ་བ་སྤྱིར་བཏང་10་ཡོད་རེད། ལྕི་བ་དེ་མི་དགེ་བ་10་གི་ནང་ནས་ད་ལྕི་བ་རྣམ་པ་ལྔ། ལོག་པ་རྣམ་པ་བརྒྱད་ཟེར་རྒྱུ་ལ་སོགས་པ་སྤྱིར་བཏང་ཉན་ཐོས་ཀྱི་འདུལ་བའི་གི་གནས་སྐབས་ནི་དེ་ཤེས་བྱ་བཤད་ཀྱི་རེད། ཨེ་རེད། འདི་དག་ཐམས་ཅད་ནང་ནས་ད་ཅིག་རྐུ་བྱེད་རྒྱུ་དང་མ་གསུངས་པ་མ་བྱིན་པ་ལེན་རྒྱུ་འདྲ་ཅིག་ཡིན་ན་ཡང་། མ་བྱིན་པ་ལེན་རྒྱུ་ཅན་གྱི་ཅ་ལག་དེ་ལ་ཡང་དེ་སྡིག་པ་ཆེ་ཤོས་ཡོད་དེ་རེད། ལེན་པ་པོ་གི་ཁོ་རང་གི་གང་ཟག་རྐུ་མ་ཡིན་ན་ཇག་པ་ཡིན་ན་ད་ཅིག་ལྐོག་ཟ་པ་ཡིན་ན་ག་རེ་ཡིན་ན་དེ་སོགས་ཐམས་ཅད་མ་བྱིན་པ་དེ་ལེན་སྟངས་ལ་ནང་གསེས་སུ་མི་འདྲ་བ་མང་པོ་ཅིག་ཡོད་རེད་དེ། དེ་ལེན་རྒྱུ་ཅིག་གི་ཅ་ལག་དེ་ལ་ཡང་དེ་སྡིག་པ་ཆེ་ཆུང་མང་པོ་སྡིག་སྒྲིབ་ཆེ་ཆུང་མང་པོ་ཅིག་ཡོད་དེ་རེད། དེ་ན་ཐམས་ཅད་ཀྱི་ནང་ནས་ཡང་ད་ལྕི་བ་རྣམ་པ་ལྔ་རྫས་ཟིན་འདྲ་སྤྱིར་བཏང་གི་ཅིག་དགེ་འདུན་པ་གི་ཕྱག་བྱེད་ཀྱི་རེད། དགེ་འདུན་པ་གི་ལྐོག་ཟ་བྱེད་ཀྱི་རེད། རྫས་ཟིན་འདྲ་འདུལ་བའི་ནང་ནས་བཤད་འདུག་རྒྱུ་ཅིག་གཙོ་བོ་འདྲ་བོ་གི་ལྕི་བ་རྣམ་པ་ལྔ་དང་ལོག་པ་རྣམ་པ་བརྒྱད་ལ་སོགས་པ་དེ་འདྲའི་སོགས་ནི་བཤད་འདུག་རྒྱུ་ཅིག་དེ་སོགས་རེད། ཨེ་རེད། དེ་མི་དགེ་བ་10་གི་ནང་ནས་ཀྱང་སྤྱིར་བཏང་སྤྱི་ཡོངས་ཀྱི་ཐད་ནས་བསམ་གཏོང་དགོས་པ་ཡིན་ན་ནི། བྱེ་བྲག་མི་འདྲ་བ་མང་པོ་མང་པོ་ཅིག་རེད་འགྲོ་རྒྱུ་ཡོད་པ་ཅིན་དེ་ནི་ཐམས་ཅད་ད་མ་ཎི་བཞིན་དུ་འདོན་ནས་དུས་རྟག་པར་ཞུ་འདུག་རྒྱུ་ཅིན་དེ་རེད། ཨེ་རེད། རྒྱལ་སྲས་ཆེན་པོ་ཞི་བ་ལྷ་གིས་གསུངས་པ་ཅིག་ཡིན་དུས་ཙང་ནས་ད་མི་དགེ་10་ལས་ལོག་ལྟ་ལྕི་གསུངས་དུས་ཙང་ནས་སྤྱིར་བཏང་མི་དགེ་བ་10་གི་ནང་ལོགས་ལ་མི་དགེ་བའི་སྡིག་པ་ཡོད་ཚད་ཐམས་ཅད་ཕལ་ཆེར་དེའི་ནང་ལ་བསྡུ་ཐུབ་འདུག་གི་ཡོད་གསུངས་པ་རེད། རགས་བསྡུས་ཙམ་དུ་བསྡུ་ཐུབ་འདུག་གི་ཡོད་རེད། དེ་བསྡུ་ཐུབ་བསྡད་ཀྱི་ཡོད་རེད་དེ། དེའི་ནང་ནས་ད་བསྡུས་བསྡད་པའི་གི་མི་དགེ་10་གི་ནང་ནས་ད་ལྕི་ཤོས་སྡིག་པ་ཐམས་ཅད་ནང་ལྕི་ཤོས་ཚབས་ཆེ་བ་འདྲ་བོ་དེ་ད་ག་རེ་ཟེར་ན་ལོག་ལྟ་དེ་རེད་གསུངས། ད་མི་དགེ་10་ལས་ལོག་ལྟ་ལྕི་གི་རེད་གསུངས། སྤྱིར་བཏང་ཁོང་ཁྲོ་དྲག་པོ་སྐད་ཅིག་མ་གཅིག་ཙམ་བྱས་པ་ཙམ་གྱིས་བསྐལ་པ་སྟོང་དུ་བསགས་པ་བཞིན་དུ་བདེ་གཤེགས་མཆོད་ལ་སོགས་ལེགས་བྱས་གང་ཡིན་ལེགས་བྱས་གང་ཡིན་དེ་ཀུན་ཀྱང་ཁོང་ཁྲོ་གཅིག་གིས་འཇོམས་པར་འགྱུར་གྱི་རེད་གསུངས། བསྐལ་པ་སྟོང་དུ་བསགས་པའི་སྡིག་པ་ཐམས་ཅད་ཁོང་ཁྲོ་སྐད་ཅིག་མ་གཅིག་གིས་རྩ་མེད་བྱས་ནས་འཇོམས་ཐུབ་ཀྱི་རེད་གསུངས་ནས། དེ་ཁོང་ཁྲོ་གི་སྡིག་པ་དང་ཉེས་པ་དེ་བཤད་འོང་དུས་ཉེས་དམིགས་བཤད་འོང་དུས་ཧ་ཅང་གི་དེ་ནི་སྡིག་པ་ཆེན་པོ་བཤད་པ་རེད། ཨེ་རེད། ཡིན་ན་དེ་ནང་ཐམས་ཅད་ཀྱི་སྡིག་པ་འཇོམས། བསྐལ་པ་སྟོང་དུ་བསགས་པའི་དགེ་རྩ་འཇོམས་ཀྱི་རེད། འབུམ་དུ་བསགས་པའི་སྡིག་པ་འཇོམས་ཀྱི་རེད་ཟེར་ཏེ་ག་རེ་ཟེར་དགེ་རྩ་འཇོམས་ཀྱི་རེད་ཟེར་དེ་འདྲ་བཤད་པ་རེད་དེ། དེ་ཐར་པའི་གི་ས་བོན་འདྲ་པོ་དང་དགེ་བའི་གི་རྩ་བ་གཏན་ནས་མེད་མི་ཤེས་ནས་རྩ་མེད་ཞིག་འཇོམས་དགོས་ན་དེ་སྲོག་གཅོད་རྐུ་ལ་སོགས་པ་དེ་སོགས་ཐམས་ཅད་ཀྱིས་འཇོམས་ཐུབ་ཀྱི་མ་རེད། རྩ་མེད་རིག་ཐུབ་ཀྱི་མ་རེད་བསམ། མཚམས་མེད་པ་ལྔ་གི་བྱས་པའི་ཕ་བསད་པའི་སྡིག་པ་ཡིན་ན་འདྲ། མ་བསད་པའི་སྡིག་པ་ཡིན་ན་འདྲ། དམྱལ་བ་སྐྱེ་ཐུབ་ཀྱི་རེད་དེ། དམྱལ་བ་འཕེན་བྱེད་གྱུར་པའི་གི་རྒྱུ་ཐུན་མོང་མེད་པ་རེད། ས་བོན་ཐུན་མོང་མེད་པ་རེད་དེ། དེ་ཡིན་ན་ཡང་དགེ་རྩ་ཐམས་ཅད་རྩ་མེད་ཞིག་གཅོད་དགོས་ན་ཕ་བསད་པའི་སྡིག་པ་དང་མ་བསད་པའི་སྡིག་པ་ལ་སོགས་པ་དེ་སོགས་ཐམས་ཅད་ཤེའོ་དགེ་རྩ་རྩ་མེད་ཞིག་ནས་འཇོམས་ཐུབ་ཀྱི་མ་རེད་བསམ། དགེ་རྩ་ཐམས་ཅད་རྩ་མེད་ཞིག་ནས་དེ་སྟེང་ནས་འཇོམས་འགྲོ་མཁན་གྱི་སྡིག་པ་གཅིག་ཡོད་རྒྱུ་དེ་ནི་ད་ལོག་ལྟ་ཚབས་ཆེ་དེ་རེད་བསམ་ནས། ལོག་ལྟ་ལ་ལྟ་ལོག་360་ཟེར་རྒྱུ་འདྲ་པོ་དེ་འདྲའི་མང་པོ་ཅིག་ནང་ཚིག་དབྱེ་རྒྱུ་ཡོད་རེད་དེ། ད་རྩ་བའི་ནང་གི་གཙོ་བོ་ངས་ནི་རྟག་པར་ཞུ་འདོད་རྒྱུ་ཅིག་གི་ལོག་ལྟ་ཚབས་ཆེ་ཟེར་རྒྱུ་དེ་རྣམ་པ་གསུམ་ཡོད་འདོད་རྒྱུ་དེ་རེད། དཀོན་མཆོག་གསུམ་མེད་པ་ལྟ་བ་ལ་ཡིད་ཆེས་པ་དང་། ལས་རྒྱུ་འབྲས་མེད་པ་ལྟ་བ་ལ་ཡིད་ཆེས་བྱེད་པ་དང་། ཚེ་སྔ་ཕྱི་མེད་པར་ལྟ་བ་ལ་ཡིད་ཆེས་བརྟན་པོ་བྱེད་བསྡད་མཁན། འོ་ད་དེ་སོགས་ཐམས་ཅད་ལོག་ལྟ་ཚབས་ཆེ་ཟེར། དེ་འདྲའི་གི་ལོག་ལྟ་ཚབས་ཆེ་གསུམ་པོ་གང་རུང་གཅིག་རང་རྒྱུད་ལ་སྐྱེས་མ་ཐག་ནས་བཟུང་དེ་ལ། དེ་དགེ་བའི་རྩ་བ་ཡོད་དོ་ཅོག་མཐའ་དག་དེ་རྩ་མེད་གཙང་དག་ཞིག་འཇོམས་ཐུབ་ཀྱི་རེད་བསམ་ནས་ནི་བཤད་དགོས་རྒྱུ་དེ་ཡིན་དུས་མི་དགེ་10་ལས་ལོག་ལྟ་ལྕི་ཟེར་རྒྱུ་དེ་རེད། དེ་ལོག་ལྟ་ད་ལྕི་ཤོས་དེ་ཕར་བཞག་ཚར་དུས་ལྷག་མ་མི་དགེ་10་ལས་ད་དགུ་ལྷག་དེ་རེད། དེ་དགུ་པོ་ནང་ནས་དེ་གང་ཆགས་རེད་ཟེར་དུས་ད་སྲོག་གཅོད་ལྟ་བུའི་སྡིག་པ་མེད། སྲོག་གཅོད་གང་ན་སྡིག་ཅན་མེད་བསམ་ནས། ཡང་རྒྱལ་སྲས་ཆེན་པོ་ཞི་བ་ལྷས་གསུངས་དུས་ད་མི་དགེ་བ་10་གི་ནང་ནས་ལོག་ལྟ་དེ་ཕར་བཞག་ཚར་ཚར་ལ། དེ་ནས་དགུ་གི་ནང་ནས་ལྷག་མ་དགུ་གི་ནང་ནས་ད་ཞེ་སྡང་གི་ཀུན་ནས་བསླངས་པའི་སྲོག་གཅོད་པ་དེ་ལས་དེ་སྡིག་པ་ཆེ་རྩ་ནས་མེད། ཞེ་སྡང་གི་ཀུན་ནས་བསླངས་ནས་དེ་ནས་སྲོག་གཅོད་པ་དཔེར་ན་ཕ་བསད་པ་ཡིན་ན་འདྲ། མ་བསད་པ་ཡིན་ན་འདྲ། དགྲ་བཅོམ་པ་བསད་པ་ཡིན་ན་དེ་རྣམས་ཐམས་ཅད་ནི་མཚམས་མེད་པ་ལྔ་གི་ལས་རེད། དེ་བྱས་ཚར་བ་ནས་བཟུང་དེ་ལ་དེ་ནས་བར་མཚམས་ལུས་རྟེན་གཞན་དག་གིས་ལེན་མི་ཐུབ་པ་ཤི་མ་ཐག་ནས་བཟུང་དེ་དམྱལ་བའི་གནས་སུ་སྐྱེ་བཞིན་གྱུར་པའི་རྒྱུ་ཐུན་མོང་མིན་པ་ཡིན་ཚུལ། འོ་དེ་བསམ་རྒྱག་རྒྱུ་འདྲ་བོ་དེ་སོགས་རེད། ཨེ་རེད། མཚམས་མེད་ཀྱི་ལས་དེ་སོགས་ཐམས་ཅད་ཡིན་དུས་ཞེ་སྡང་ལྟ་བུའི་སྡིག་པ་མེད་གསུངས། དེ་ཁོང་ཁྲོ་ལྟ་བུའི་ག་རེ་ཟེར་བཟོད་པ་ལྟ་བུའི་དཀའ་ཐུབ་མེད། དེ་བས་བཟོད་ལ་ནན་ཏན་དུ་སྣ་ཚོགས་ཚུལ་གྱིས་བསྒོམ་པར་བྱ་གསུངས་དུས། ད་སྡིག་པ་ཆེ་ཤོས་འདྲ་བོ་མི་དགེ་དགུ་གི་ནང་ནས་སྡིག་པ་ཆེ་ཤོས་དེ་ཁོང་ཁྲོ་ཡིན་དུས། ཁོང་ཁྲོ་ཁོ་རྩ་མེད་བྱས་ནས་ཕར་འཇོམས་ཐུབ་མཁན་བརླག་ཐུབ་མཁན་དེ་དེ་བཟོད་པའི་གོ་ཆ་དེ་རེད། བཟོད་པ་སྒོམ་རྒྱུ་གི་དགེ་རྩ་རླབས་ཆེན་དེ་རེད་གསུངས་ཏེ། དེ་དགེ་བ་ཐམས་ཅད་ཀྱི་ནང་ནས་ད་བཟོད་པ་སྒོམ་རྒྱུ་གི་དེ་ནི་དགེ་རྩ་ལས་རླབས་ཆེ་བ་དེ་དང་གཏིང་ཆེ་བ་དང་ཆོད་ཆེ་བ་དེ་ལ་ཕན་ཡོན་ཆེ་བ་ནི་མེད་གསུངས་ནས་ནི་བསམ་རྒྱག་རྒྱུ། འོ་དེ་སོགས་ཐམས་ཅད་འདྲ་བོ་རེད། ད་ནང་ཚིགས་སུ་དེ་འདྲ་ཞིག་མར་བསྟན་འགྲོ་དུས་མདོར་ན་ཅིག་ཡིད་ཀྱི་མི་དགེ་གསུམ་པོ་ནི་སྣང་བའི་གི་སྐབས་མེད་ལ་གོ་སྐབས་མེད་གསུངས་རྒྱག་པ་ཅིག་ཡིན་དུས། ད་བརྣབ་སེམས་དང་གནོད་སེམས་ལོག་ལྟ་གསུམ་པོ་དེ་དུས་ག་དུས་ཡིན་ན་ཡང་། སོ་སྐྱེ་ནས་སངས་རྒྱས་ཀྱི་བར་དུ་ལ་ཡང་ད་མ་སྣང་བའི་གི་སྐབས་འདྲ་བོ་རྩ་ནས་མེད་པ་དེ་དགག་པ་འབའ་ཞིག་པ་རེད། ད་དེར་སོང་དེ་ལ་ ད་གར་གར་ཟེར་གར་ཆགས་སྡང་གཉིས་སྤྱོད་མྱ་ངན་ལས་མི་འདའ་གསུངས་ཏེ། ད་བརྣབ་སེམས་གནོད་སེམས་ལོག་ལྟ་གསུམ་གྱི་རྗེས་སུ་འགྲོ་ཚར་ནས་བཟུང་སྟེ་སྡུག་སྡིག་པ་དང་འཁོར་གསུམ་འཁོར་མི་ཡོད་དོ། ཁྱད་པར་དུ་ངན་སོང་གསུམ་ལ་སྐྱེ་རྒྱུ་གི་རྒྱུ་གཅིག་མ་གཏོགས་གྱུར་པའི་གི་དགེ་བའི་རྩ་བ་ལ་ཡང་འཇུག་པའི་གི་གོ་སྐབས་དེ་ནམ་ཡང་མེད་གསུངས། དེ་མ་གཏོགས་པའི་གི་ད་ལུས་ཀྱི་ལས་ནི་རྣམ་པ་གསུམ། ངག་གི་རྣམ་པ་བཞི་དག་སྟེ། ལུས་ངག་གཉིས་ཀྱི་དེ་དགེ་བ་མི་དགེ་བའི་གི་ལས་ལམ་བདུན་ཟེར་ཡོད་རེད་བ། ལུས་ཀྱི་མི་དགེ་བ་གསུམ། ངག་གི་རྣམ་པ་བཞི་པོ་དེ། དེའི་རྣམ་པ་བདུན་པོ་དེ་ནི་ངོ་བོ་ཉིད་ཀྱིས་ནི་ལུང་མ་བསྟན་ཡིན་གསུངས། ལུང་མ་བསྟན་པ་ཅིག་དེ་ཀུན་སློང་གི་ཆེད་དུ་གཞུ་ཁ་གཞུ་འགྲོ་དུས་ཀུན་སློང་བརྣབ་སེམས་གནོད་སེམས་ལོག་ལྟ་གསུམ་གྱི་དེ་ནི་སྣ་ཁྲིད། འོ་ད་མགོ་འདྲེན་བྱས་ནས་ཁོ་གི་རྗེས་སུ་འཇུག་སོང་ན་ལུས་ངག་ཡིད་ཀྱི་ལས་ལམ་བདུན་པོ་ག་རེ་བཤད་ན་ད་མི་དགེ་བ་འབའ་ཞིག་པ་སྡུག་སྡིག་པ་འབའ་ཞིག་པ་ཅན་གྱི། དེ་མནར་མེད་པའི་དམྱལ་བ་ལ་ཡན་ཆོད་ལ་སྐྱེ་རྒྱུ་གྱུར་པའི་ངན་སོང་གི་འབྲས་བུ་སྐྱེ་རྒྱུ་གི་དེ་ས་བོན་མ་གཏོགས་འཇུག་ཆ་མེད་གསུངས། དེ་ཡིན་ན་ཡང་ཀུན་སློང་དགེ་བ་དང་ཕན་ཐོགས་པ་ཅིག་གི་དོན་དུ་ལ་ལུས་ངག་གི་ལས་ལམ་བདུན་པོ་ག་རེ་བཤད་སོང་ན་ཡང་དགེ་བ་འཇུག་པའི་སྐབས་ཡོད། དེ་ཡིན་པའི་རྒྱུ་མཚན་ལ་བརྟེན་ནས་དེ་སངས་རྒྱས་བཅོམ་ལྡན་འདས་རྣམས་ཀྱིས་ཀྱང་ལས་ལམ་བདུན་པོ་དེ་མ་གནང་བའི་གི་གོ་སྐབས་ཚང་མ་ལ་ཡོད་འདུག་གི་ཡོད་རེད། ཨེ་རེད། དཔེར་ན་སྲོག་བཅད་པ་ལྟ་བུ་ཅིག་ལ་མཚོན་བཞག་པ་ན་ད་ང་རང་ཚོ་གསང་སྔགས་པའི་གི་ཐུན་མོང་མིན་པའི་གི་དེ་བཤད་ན་སངས་རྒྱས་ཐམས་ཅད་ཀྱི་དེ་ནི་གི་ད་ལས་སྒྲུབ་རྒྱུ་དེ་ནི་སེམས་ཅན་དང་སངས་རྒྱས་ཐམས་ཅད་ལ་ཡང་སེམས་ཅན་ཐམས་ཅད་དང་སངས་རྒྱས་ཐམས་ཅད་སྒྲུབ་རྒྱུ་དེ་རང་དོན་དང་གཞན་དོན་རྣམ་པ་གཉིས་རེད། ཨེ་རེད། སོ་སོ་སྐྱེ་བོ་ཐམས་ཅད་ནི་རང་དོན་གཙོ་བོ་རེད། སངས་རྒྱས་ཐམས་ཅད་ཀྱི་སྒྲུབ་རྒྱུ་ནི་གཞན་དོན་གཙོ་བོ་རེད། གང་ལྟར་ཀྱང་རང་གཞན་གཉིས་དེ་དོན་མ་གཏོགས་སེམས་ཅན་སངས་རྒྱས་སུ་ལ་སྒྲུབ་རྒྱུ་ཡོད་ནི་མ་རེད། དེའི་ནང་ནས་རང་དོན་ཐམས་ཅད་སྒྲུབ་པ་མཐའ་རབ་ཏུ་ཕྱིན་ཚར་ནས། གཞན་དོན་སྒྲུབ་རྒྱུ་ཅན་དེ་ད་ལྟ་བར་དུ་ལ་སྒྲུབ་མ་ཚར་འགྲུབ་མ་ཚར་ནས་ལུས་བསྡད་ཡོད་པ། སངས་རྒྱས་ཐམས་ཅད་སྒྲུབ་རྒྱུ་ཅིག་གི་ལས་འགན་ཅན་གཅིག་པུ་ལུས་བསྡད་ཡོད་པ་དེ་གཞན་དོན་རེད། ཨེ་རེད། སེམས་ཅན་གཞན་པ་འཁོར་གསུམ་འཁོར་བ་མ་སྟོངས་ཀྱི་བར་དུ་ལ་ད་རུང་གཞན་དོན་མཛད་པའི་འཕྲིན་ལས་མཐར་ཕྱིན་གྱི་མ་རེད། དེ་སྔོན་ཕྱིན་ཚར་ཡོད་ནི་མ་རེད། དེ་ཕྱིན་དགོས་རྒྱུ་ཅན་དེ་ཁོང་རྣམ་པ་ནང་བཞིན་དེ་ཐུན་མོང་མིན་པའི་གི་ད། སངས་རྒྱས་འཕྲིན་ལས་དུས་ལས་ཡོལ་བ་མེད་ཟེར་ནས་དུས་ལ་བབ་པའི་ཚེ་ན་དུས་ནམ་དུ་ཡང་ཕྱི་བཤོལ་དང་ཐོ་ཤོར་དུ་མ་སོང་བར་གྱི་ལས་འགན་ཁུར་ཁུར་པ་ཞིག་སྒྲུབ་དགོས་རྒྱུ་ཅན་གྱི་ལས་འགན་གཅིག་པུ་ལུས་བསྡད་ཡོད་པ་དེ་སེམས་ཅན་གཞན་དོན་བྱེད་རྒྱུ་དེ་དེ་རེད། དེ་སེམས་ཅན་གཞན་དོན་བྱེད་རྒྱུ་སེམས་ཅན་ལ་ཕན་བཏགས་དགོས་པ་དེ་ཡིན་དུས་ཕན་བཏགས་བྱེད་སྤྱོད་པའི་གི་ཐབས་དེ་ལ་འཕྲིན་ལས་རྣམ་པ་བཞི་ཟེར་ནས་ཞི་བའི་གི་ཐབས་ཀྱི་སྒོ་ནས་སེམས་ཅན་ལ་ཕན་ཐོགས་སྒྲུབ་པ། རྒྱས་པའི་གི་ཐབས་ཀྱི་སྒོ་ནས་སེམས་ཅན་ལ་ཕན་ཐོགས་སྒྲུབ་པ། འོ་ད་དབང་དུ་འདུ་བའི་གི་དབང་གི་དབང་བཞག་ལ་འདུ་ནས་ཡང་དེ་སེམས་ཅན་ལ་ཕན་ཐོགས་སྒྲུབ་པ། འོ་ད་དྲག་པོ་ཚར་གཅོད་པའི་སྟོབས་ཀྱི་སྒོ་ནས་ཡང་དེ་ནི་སེམས་ཅན་ལ་ཕན་ཐོགས་སྒྲུབ་པ་ཟེར་ནས་ཕན་ཐོགས་སྒྲུབ་པ་ཞེས་པའི་ཐད་ལ་འཕྲིན་ལས་རྣམ་པ་བཞི་ཡོད་འདི་རེད། རེད། དེའི་ནང་ནས་གསང་སྔགས་ཀྱི་དེ་ནི་འཕྲིན་ལས་འདྲ་པོ་དེ་གཙོ་བོ་ཞི་རྒྱས་དབང་དྲག་འཕྲིན་ལས་རྣམ་པ་བཞི་ཁག་ཅིག་ཡོད་རེད་དེ། དེའི་ནང་ནས་ཁྲོ་བོའི་གི་ད་སྐུ་བཞེངས་བསྡད་པའི་གི་ཡི་དམ་ཞི་ཁྲོ་རྒྱལ་བ་ཞི་ཁྲོ་དམ་པ་རིགས་བརྒྱ་ཟེར་ནས་ཡོད་དགོས་པ། ཁྲོ་བོ་58ཟེར་མང་ཆེ་བ་དེ་ནི་ཁྲོ་བོ་རྐྱང་རྐྱང་རེད། ཁྲོ་བོ་རྐྱང་རྐྱང་ཟེར་དགོས་རེད་གི་མང་ཆེ་བ་འདྲ་པོ་དེ་རེད། དེ་ཁྲོ་བོ་ཡིན་དགོས་པའི་རྒྱུ་མཚན་ལྟ་བུ་གཙོ་རེད་ཟེར་ནས་གསང་སྔགས་ཀྱི་ཐུན་མོང་མིན་པའི་འཕྲིན་ལས་མཛད་སྟངས་དེ། དེ་ནི་དྲག་པོ་ཚར་གཅོད་ཀྱི་དེ་ནི་འཕྲིན་ལས་གཙོ་བོ་བྱས་ནས་དེ་སྒྲུབ་འདུག་གི་རྒྱུ་མཚན་དེ་ལ་བརྟེན་ནས་ཡི་དམ་ཁྲོ་བོ་དང་ཁྲོ་མོ་མ་ཁྲོ་མོ་མ་དང་དེ་དག་ཐམས་ཅད་དེ་ནི་ཁ་གདོང་མིག་བགྲད་དེ་དགོས་ཚུལ་ཐམས་ཅད་དེ། མདོར་ན་ཅིག་ཞེ་སྡང་རང་མཚན་པ་ཅིག་ཀུན་ནས་སློང་རྒྱུ་མ་རེད། བྱམས་སྙིང་རྗེ་བྱང་ཆུབ་སེམས་ཀྱིས་ཀུན་ནས་སློང་བའི་གི་གཞན་དོན་དུ་ཁྲོ་བ་ཟེར་ནས་གཞན་དོན་དུ་ཕན་བཏགས་པ་ཞེས་པའི་དོན་དུ་ཕན་ཐོགས་སྒྲུབ་པ་ཞེས་པའི་དོན་དུ་ཁྲོ་འདུག་རྒྱུ་ཅིག་དེ་རེད། ད་དེ་འཕྲོ་ནས་སྒྲོལ་བ་ཞེས་པ་ལ་དགྲ་བགེགས་བསྒྲལ་བ་ཞིང་བཅུ་ཚང་བ་ཞེས་ཚང་བསྡད་པའི་གི་བསྒྲལ་བ་བསྒྲལ་འོས་པ་ཅན་གྱི་ཞིང་བཅུ་ཚང་བསྡད་པའི་དགྲ་བགེགས་ཐམས་ཅད་དེ། དེ་སྒྲོལ་བ་ཞེས་པ་ལ་ཡང་ཚིམ་པ་གསུམ་ལྡན་ནུས་མཁན་གྱི་ཚིམ་པ་གསུམ་ནུས་མཁན་ཅན་གྱི་དེ་ནས་ཡ། ཆ་རྐྱེན་ཚང་དགོས་རེད། ཨེ་རེད། ཆ་རྐྱེན་ཚང་དགོས་པ་ཞེས་པ་ལ་ཕ་རོལ་པོ་གི་སྲོག་གི་བཅད་པ་ཡིན་ན་སྲོག་བཅད་པའི་སྡིག་གིས་གོས་མི་ནུས་པའི་གི་མཐོང་སྒང་གང་རུང་གི་ཟག་མེད་ཀྱི་རྟོགས་པ་མངོན་དུ་གྱུར་ཚར་ནས། སྲོག་གཅོད་བྱས་པའི་གི་རྣམ་སྨིན་རྡོ་རྗེ་དམྱལ་བ་ལ་སོགས་པར་སྐྱེ་རྩ་ནས་མི་དགོས་པའི་ངེས་པ་ཐོབ་ཡོད་པ་ཅན་གྱི་གི་ནི་དེ་མཐོང་སྒང་གི་སྤོང་ཡེ་ཤེས་མངོན་དུ་གྱུར་ཟིན་པ་ཅན་གྱི་འོ་དེ་འདྲ་ཡིན་དགོས་རྒྱུ་ཅིག་གཅིག་དེ་རེད། ཨེ་རེད། སྡིག་གིས་གོས་པ་མི་ནུས་པའི་གི་གདེང་ཚོད་དང་ལྡན་པ་དེ་གཅིག་བྱས། དེ་ནས་གཉིས་པ་དེ་ལ་ཁོ་བསད་ཚར་དུས་སྐོར་ན་ཁོ་བསད་ཟེར་རྒྱུ་དེ་ནི་ལུས་སྲོག་གཉིས་པོ་ཁ་བྲལ་བ་རེད། ལུས་སྲོག་ཁ་བྲལ་ནས་ལུས་དེ་རོ་དུ་བཞུ་ཚར་ནས་དེ་སྲོག་གི་དབང་པོ་དེ་ཕྱིར་ཕྱུང་ཚར་དུས་དེ་སྲོག་གི་དབང་པོ་དེ་མ་འོངས་ཕྱིན་ཆད་དུ་རབ་ཏུ་བྱུང་ན་སངས་རྒྱས་ཀྱི་ངོ་བོ་ལ་ཡར་འཕོ་བ་དང་འདྲེན་པ་ཞིག་དེ་མ་ཐུབ་ན་སངས་རྒྱས་ལོངས་སྤྱོད་རྫོགས་པའི་སྐུ་ལ་སོགས་པ་དེ་སོགས་ཐམས་ཅད་ཀྱི་སྐུ་ཡི་འཁོར་དུ་གྱུར་པ་དང་གདུལ་བྱར་གྱུར་པ་ལ་ཡར་བཀོད་ནས་འདྲེན་ཐུབ་པ་ཅན་གྱི་ཐ་མ་ལ་ཅི་སྟེ་རིག་འཛིན་གྱི་གནས་དང་མཁའ་སྤྱོད་ཀྱི་གནས་དང་དེ་ནས་ཡ་གི་བདེ་བ་ཅན་གྱི་ཞིང་ཁམས་ལ་སོགས་པ་ལ་ཡར་འདྲེན་པ་བྱེད་ཐུབ་པ་ཅན་གྱི་རེད། འོ་དེ་འདྲའི་བྱེད་ནུས་པའི་གི་ནུས་པ་དང་གཉིས་ཡིན། འོ་དེ་ནས་ག་རེ་ཟེར་དགོས་རེད། ད་ལུས་སྲོག་གཉིས་པོ་དེ་ཁ་བྲལ་བའི་གི་དུས་ལ་བབ་ཚར། བྲལ་བའི་གི་ནུས་པ་དང་ཐབས་ཤེས་དང་ཚང་མ་ཐམས་ཅད་ལྡན་ནས་དེ་ནས་ཚིམ་པ་བྱེད་ཐུབ་མཁན། འོ་ད་དེ་འདྲའི་གི་དོན་དག་དོན་ཚན་རྣམ་པ་གསུམ་ཚང་བའི་སྟོབས་ཀྱི་སྒོ་ནས་དེ་སེམས་ཅན་གཞན་ལ་ཕན་བཏགས་པར་བྱ་བའི་ཆེད་དུ་ལ། དགྲ་བགེགས་སྒྲོལ་བ་ཞེས་པ་ཟེར་ནས་འོ་དེ་ནི་དབང་དུ་རྒྱུ་ཅན་དེ་སོགས་ཐམས་ཅད་སངས་རྒྱས་ཐམས་ཅད་དེ་ཆ་རྐྱེན་གསུམ་དེ་ཚང་ན་དེ་གཞན་ལ་སྲོག་བཅད་དགོས་རེད། དེ་མ་བཅད་ན་ཡང་བྱང་ཆུབ་སེམས་དཔའི་གི་བསླབ་པའི་སྡོམ་དེ་ནི་རྩ་ལྟུང་རེད། བྱམས་པ་གཏོང་བའི་རྩ་ལྟུང་ཟེར་རྒྱུ་ཅིག་དེ་འབྱུང་བ་རེད། གསང་སྔགས་ཀྱི་དམ་ཚིག་གི་དབང་དུ་གཏོང་དགོས་པ་ཡིན་ན་ཡང་དེ་བྱམས་པ་གཏོང་བའི་རྩ་ལྟུང་ཟེར་ནས་དེ་ཡང་རྩ་བའི་དམ་ཚིག་རྣམ་པ་ལྔ་གི་ནང་ནས་ཡང་རྩ་བའི་དམ་ཉམས་ངོ་མ་རེ་ཡོང་རེད་རེད། དེ་འདྲའི་ཕན་བཏགས་པ་བྱེད་པའི་གི་སྒྲུབ་པ་བྱེད་པའི་གི་ཆ་རྐྱེན་ཚང་མ་ཚང་སྟེ་ཡོད་བཞིན་ཡོད་བཞིན། དེ་བཞིན་གྱི་ཚོམ་བུའི་དགྲ་བོའི་དགྲ་དེ་མ་བསད་པའམ་མ་བསྒྲལ་བ་དེ་ནི་སྐྱོབ་དགོས་པ་གཡོལ་དགོས་པ་ཡིན་ན་དེ་བྱམས་པ་གཏོང་བའི་རྩ་ལྟུང་ཟེར་རྒྱུ་དེ་དམ་ཉམས་རེད། གསང་སྔགས་པའི་དམ་ཉམས་ཨེ་རེད། དེ་ལྟ་བུའི་གི་སྟེང་གནད་འགག་དེ་ཤེས་པའི་ཐོག་གི་སྒོ་ནས་དེ་ཚིམ་པ་གསུམ་དང་ལྡན་པ་ཟེར་དུས་ད་ཕ་རོལ་སྲོག་ཅིག་བཅད་ཚར། སྲོག་བཅད་པའི་གི་ཕན་བཏགས་ཚར། སྲོག་བཅད་པ་ལ་བརྟེན་ནས་ཁོ་གི་ཚེ་རྗེས་མ་འདྲ་བོ་དེ་དག་ཐམས་ཅད་དེ་ད་དག་པའི་ཞིང་མཆོག་ལོངས་སྤྱོད་རྫོགས་སྐུ་གི་གདུལ་བྱ་འཁོར་ལ་སོགས་པ་དེ་འདྲ་ལ་ཡར་འདྲེན་པ་བྱེད་དགོས་པའི་རྒྱུ་མཚན་གྱི་སྒོ་ནས་རིགས་གཞན་ལ་ཕན་པ་བསྒྲུབས་ཚར་བའི་རྒྱུ་མཚན་ལ་བརྟེན་ནས་རང་ཉིད་ཀྱི་ས་ལམ་གྱི་རྟོགས་པ་གོང་ནས་ཡར་འཕར་ནས་རང་ཉིད་ཚིམ་པའི་གི་ཚིམ་པ་དང་གཅིག་དེ་བཞིན་དུ་ནི་ཡ་གི་དག་པའི་གི་གནས་སུ་ཡ་དང་པོ་སྲོག་བཅད་འོང་པའི་སྐབས་སུ་ཁོ་བོ་སྤྲོ་ལངས་རྒྱུ་རེད། ཁོང་ཁྲོ་ལངས་རྒྱུ་རེད་དེ། ཁོ་དག་པའི་ཞིང་ཁམས་ལ་ཡར་བསྒྲལ་ཚར་བའི་སྐབས་སུ་དེ་རྗེས་ནས་ཁོ་གི་དྲན་པ་སོས་ནས་ད་ཁོ་ལ་ཕན་ཐོགས་བསྒྲུབས་ཡོད་པ་དེ་རྗེས་ནས་ཧ་གོ་འོང་དུས་དེ་ཁོ་རང་སེམས་ཚེ་ཡིད་རང་ནས་དད་པ་དག་སྣང་སྐྱེས་ནས་ད་ཐུགས་རྗེ་ཆེ་བཀའ་དྲིན་ཆེ་ཟེར་མི་ར་དེའི་བཀའ་དྲིན་ལ་བརྟེན་ནས་ང་འདི་འདྲའི་འདྲེན་སོང་བསམ་པ་ཅན་གྱི་དེ་ཁོ་གི་དེ་དུས་ཧ་གོ་ཡོང་གི་རེད། ཨེ་རེད། དག་པའི་ཞིང་དུ་སླེབས་ཚར་བའི་སྐབས་སུ་དེ་ནི་ཁོས་ཤེས་ཡོང་རེད། སྔོན་མ་ཤེས་གི་མ་རེད་དེ། དེ་ཤེས་ཡོང་མི་སྐབས་ནི་ལ་ཁོ་རང་རང་ཚིམ་ཟིན་པ་ཡིད་ཚིམ་པ་གྱུར་པའི་གི་ཚིམ་པ་གཉིས་པ་རེད། དེ་ཁོ་གི་ལུས་ཤ་ཁྲག་དང་བཅས་པ་དེ་དག་ཐམས་ཅད་རོ་ཕུང་པོ་བཞུ་ཚར་བ་དེ་དག་ཐམས་ཅད་གལ་སྲིད་འདོད་མཁན་གྱུར་པ་ཡིན་ན་ལྷ་དང་ཆོས་སྐྱོང་སྲུང་མ་ལ་སོགས་པ་དེ་དག་ཐམས་ཅད་ཞལ་གྱིས་བཞེས་དགོས་མཁན་ཡོད་པ་ན་དེ་དག་ཐམས་ཅད་ལ་ཡང་མཆོད་པ་འབུལ། མ་གི་ད་དེ་ཁ་ལ་ཟ་རྒྱུ་མི་རག་རྒྱ་ལ་གོན་རྒྱུ་མི་རག་པའི་གི་ངན་སློང་པའི་གི་འདྲེ་དང་འབྱུང་པོ་ལ་སོགས་པ་སྣ་ཚོགས་སུ་ཡོད་ལྡན་གྱི་བཟའ་བ་ཤ་ཡི་རི་བོ་བཏུང་བ་ཁྲག་གི་རྒྱ་མཚོ་མ་གཏོགས་གཞན་བཟའ་བ་སྣེ་གཅིག་ལ་མི་འོང་པའི་གི་ལས་ངན་པའི་གི་དེ་ཡི་དྭགས་ཀྱི་འབྱུང་པོ་མང་པོ་ཅིག་རེད། དེ་སོགས་ཐམས་ཅད་ལ་བཟའ་བཏུང་ལོངས་སྤྱོད་བཅས་པ་གི་མ་གི་སྦྱིན་པ་དང་། དེ་བར་གྱི་མགྲོན་པོ་དེ་སོགས་སུ་ལ་དགོས་ཀྱི་ཡོད་ན་ལན་ཆགས་འཁོར་བསྡད་པའི་ཤ་མཁན་ལན་ཆགས་ཀྱི་བདག་པོ་བདག་མོ་སུ་ཡོད་པ་དེ་དག་ཐམས་ཅད་བུ་ལོན་གསོད་པ་བྱེད། འོ་དེ་སོགས་ཐམས་ཅད་ཡིན་དུས་ཡང་དེ་ཡ་གི་ཡོད་ཡ་གི་དད་པའི་ཡུལ་དུ་བྱེད། མ་གི་སྙིང་རྗེའི་ཡུལ་དུ་བྱེད། བར་དུ་ལན་ཆགས་པའི་གི་ཡུལ་གསུམ་པོ་ཐམས་ཅད་ཚང་བ་དང་ཚིམ་པ་སུ་བྱས་ནས་དེ་ཚིམ་པ་གསུམ་དང་ལྡན་པ་ཟེར་བ་ལྟ་བུ་དེ་འདྲའི་བྱས་ནས་ངས་སྲོག་གཅོད་བྱེད་འགྲོ་དུས་སྲོག་བཅད་པ་ཡིན་ན་ཡང་དེ་དགེ་རྩ་བླ་ན་མེད་པ་ལེན་འགྲོ་རྒྱུ་ཅན་གྱི་དེ་འདྲའི་དགེ་བའི་སྐབས་ཡོད་པ་ཅིག་དེ་ལྟ་བུ་ཅན་གྱི་རེད། རེད། ད་ཅི་ཚང་མ་བཤད་ཆོག་ཡོད་མ་རེད་གོ། དེ་དགེ་བ་འཇུག་རྒྱུ་སྲོག་བཅད་པ་དེ་དགེ་བ་འཇུག་པའི་གི་སྐབས། སྡིག་པ་མི་འཇུག་པ་མ་ཟད་དགེ་བ་འཇུག་པའི་གི་སྐབས་ཡོད་པའི་རྒྱུ་མཚན་དེ་འདྲ་བ་ལ་སྣང་བ་ཡོད་ནི་ཅིག་དེ་འདྲ་རེད། དེ་ནང་གི་སྲོག་གཅོད་རྐུ་བྱེད་རྒྱུ་ལ་སོགས་པ་དེ་དག་ཐམས་ཅད་ཡང་གསུངས་རུང་གི་ད་ལྟའི་ཐེག་ཆེན་གསང་སྔགས་པ་གཅིག་པོ་མ་རེད། ཀྱི་འདུལ་བའི་སྐབས་སུ་ཉན་ཐོས་སྐབས་སུ་བཤད་ཡོད་རེད། མི་ཁ་ཤས་ལ་ཧ་ལས་པའི་གི་རྒྱུ་ཕྱུག་པོ་དེ་འདྲ་ཡོད་རེད་བ་ད། ག་རེ་ཟེར་དགོས་རེད། ང་རང་ཚོ་ལ་གི་ཟེར་སྒྲོས་འདྲ་བོ་ཨེ་མི་ཡོད། དེ་ཡོད་པའི་རྒྱུ་མཚན་བླ་མ་ཐམས་ཅད་ཀྱིས་ཡི་གེ་དཔེ་ཆ་ནང་ལ་བྲིས་གི་ཡོད་རེད། ཨེ་རེད། ཐོས་པ་སུ་ཆེ་ང་རྒྱལ་སྐྱེ་གི་རེད་ཟེར། སྒོམ་པ་སུ་ཆེ་ཉོན་མོངས་རག་གི་རེད་ཟེར། ལོངས་སྤྱོད་སུ་ཆེ་སེར་སྣ་སྐྱེ་གི་རེད་ཟེར་ནས་གསུངས་བཞག་པ་ནང་བཞིན་ཅན་གྱི་ལོངས་སྤྱོད་ཇི་ཙམ་ཇི་ཙམ་འབྱོར་བར་ཕྱུག་པོ་ཡོད་དེ་ཐམས་ཅད་སེར་སྣ་དེ་ཙམ་སྐྱེ་གི་རེད། དེ་སེར་སྣ་ཅན་གྱི་ཕྱུག་པོ་ཁ་ཤས་ནི་ལས་ངན་ངོ་མ་རེད། ཡི་དྭགས་ཀྱི་ཡུལ་དུ་མར་སྐྱེས་པའི་གི་སྔ་ལྟས་སུ་དེ་ཁ་ལ་ཟ་མི་རག་རྒྱ་ལ་གོན་མི་རག་རང་གི་ལུས་ལོངས་སྤྱོད་བྱེད་མི་ཐུབ། འོ་ད་ཡར་ལ་དད་པའི་གི་མཆོད་པ་གི་བྱེད་པ་དང་ག་བ་ག་བ་མར་ངན་སློང་ལ་སྦྱིན་པ་ལྟ་བུ་ག་བ་ག་ར་རྩ་ནས་དུ་གཏོང་མི་རག་དེ་སེར་སྣ་འཇུག་གི་ཉིད་ཀྱི་ཆེན་ཆེན་ཆེན་དུ་བདག་འཛིན་གྱི་དང་དུ་ཆེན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 ་ཉིད་ཀྱི་བར་དུ་ལ་ལོངས་སྤྱོད་རྫོགས་རྒྱུ་ཡོད་མ་རེད། ཁོ་ཅི་ལ་བེད་སྤྱོད་རྩ་ནས་མ་གཏོང་ན་རྫོགས་ལྡན་ཅི་ཡོད་མ་རེད་བ། དེ་རྫོགས་རྒྱུ་མེད་པའི་རྒྱུ་མཚན་ཤུལ་དུ་ལུས་རང་གི་ཚེ་དང་སྲོག་རྫོགས་འགྲོ་གི་རེད། ཉི་མ་རེ་རེ་སྐར་མ་རེ་རེ་འཛིན་འཆི་བ་ལ་ཇེ་ཉེ་ཇེ་ཉེ་སོང་རྒྱུ་ཅན་ཡིན་ཏེ། ཉི་མ་གཅིག་ལ་རང་བསྡད་པའི་གི་གོ་སྐབས་མེད་པ། རང་གི་ལུས་ཤ་ཁྲག་འདི་ཡང་བདག་དབང་མེད་པ་བྱས་ནས་ཤུལ་དུ་བཞག་ནས་ཁོ་ཤི་འགྲོ་རེད། ཤི་འགྲོ་བའི་ཁ་ལ་ད་ཁོ་གི་སེར་སྣ་འཇུག་རྒྱུ་གི་ཡུལ་དུ་གྱུར་པའི་ལོངས་སྤྱོད་མང་པོ་ཅིག་ཇི་ཙམ་ཆེ་བ་ནང་གི་སེར་སྣ་དེ་ཙམ་ཆེ། འཛིན་པ་དེ་ཙམ་ཆེ། དེ་བློས་གཏོང་མི་ཐུབ་པའི་སེར་སྣ་འཇུག་རྒྱུ་དེ་ལ་བརྟེན་པའི་འཇོག་ཅིག་གོ་ཕྱི་མ་ལྟ་ནས་བཟུང་དུ་བར་དོ་མེད་པ་དེ་ནི་མ་གི་གི་ཡི་དྭགས་ཀྱི་ཡུལ་སུ་སྐྱེ་འགྲོ་བ་ལྟ་བུ། སྐྱེ་ངེས་ཅན་ལྟ་བུ་དེ་འདྲ་དུ་ལས་ངན་པའི་སེམས་ཅན་མང་པོ་ཡོད་ནི་རེད། རེད། དེ་འདྲ་བོ་ཅིག་རིགས་མཐོང་འོང་ན། ད་རྐུ་མ་རྒྱབ་ན་རྒྱབ། ཇག་པ་རྒྱབ་ན་རྒྱབ་སོང་ནས་མི་ཤོང་མ་བྱིན་པ་ལེན་པ་དེ་མི་གནང་བ་རེད། སངས་རྒྱས་བཅོམ་ལྡན་འདས། ཡིན་ནའང་མ་ཚུར་སྐྱབས་འཕྲོག་བྱས་ཚར། ཚུར་རྐུ་མ་བརྒྱབ་ཚར་དུས་ཚུར་ལྐོག་ཟ་བྱས་ཏེ་རང་གི་ཁ་ཟས་ལོངས་སྤྱོད་མ་བྱེད། ཡར་ལ་མཆོད་པ་གྱིས། མར་ལ་སྦྱིན་པ་གཏོང་། སུ་དགོས་གང་དགོས་ཐམས་ཅད་ལ་བེད་སྤྱོད་ལོངས་སྤྱོད་ཅིག་ཤོག་དང་། དེ་རེད། ཁོ་ཡང་སེར་སྣ་གི་ཡུལ་དེ་བརླག་ཚར་བའི་རྒྱུ་མཚན་ལ་བརྟེན་ནས་སེར་སྣ་འཇུག་གི་ཐམས་ཅད་ཞིག་དེ་ཞིག་པར་བརྟེན་ནས་ངན་སོང་དེ་ནས་ཡ། ད་འདྲེ་དང་འབྱུང་པོ་ཡི་དྭགས་ཀྱི་ལུས་སུ་སྐྱེ་དགོས་པ་དེ་ལ་ད་ཅི་དངོས་སུ་ཡར་བསྒྲལ་ཚར་རེད། འབྱུང་པོ་ཡི་དྭགས་ཀྱི་ལུས་རྟེན་ལ་སྐྱེ་མི་དགོས་པ་ཞིག་ཡར་བསྒྲལ་ཚར་བ་ཡིན་དུས་དགེ་རྩ་རླབས་པོ་ཆེ་གི་ཚོགས་རྫོགས་རང་རྒྱུད་ལ་ཡང་། ཁོ་རང་སེར་སྣ་འཇུག་གི་ཐམས་ཅད་ལ་བྲལ། འོ་དེ་མ་ཟད་པ་གི་ཁོ་རང་གི་ལོངས་སྤྱོད་ཐམས་ཅད་ཡག་གི་མཆོད་པ་བྱས་པའི་དགེ་རྩ་ཁོ་རང་ལ་རག་གི་རེད། སྦྱིན་བདག་དེ་ལ་རག་གི་རེད། མར་སྦྱིན་པ་བྱས་བཏང་བའི་གི་སྦྱིན་པའི་གི་འབྲས་བུ་དེ་ཁོ་ལ་སྨིན་འགྲོ་གི་རེད། སྦྱིན་པ་པོ་གི་རྐུ་མ་བྱས་པ་དེ་ལ་ཡང་རག་གི་རེད། དེ་རེད། དེ་ཡིན་དུས་རྐུ་མ་བྱས་པ་དེ་སོགས་ཐམས་ཅད་དུ་མ་བྱིན་པ་ལེན་པ་དེ་ལ་སྐབས་རེ་སྐབས་རེ་བྱེད་སྟངས་དེ་འདྲའི་ཆེད་དུ་གཞན་ལ་ཕན་ཐོགས་པའི་ཆེད་དུ་ལ་བྱས་ན། སྲོག་གཅོད་པ་ཡིན་ན་ཡང་དགེ་བ། ཕན་ཐོགས་པ་བྱ་བའི་གི་དོན་དུ་ལ་མ་བྱིན་པ་ལེན་པ་ཡིན་ན་དགེ་བ། འོ་ད་དེ་ནང་བཞིན་ཅིག་གི་ཕན་ཐོགས་པ་བྱེད་པ་ཁྱད་པར་དུ་སྲོག་ལས་བསྐྱབ་པ་བྱེད་པའི་དོན་དུ་ལ་ཐུག་ན་མི་ཚངས་པ་སྤྱོད་པ་དང་དགེ་སློང་ཚད་ལྡན་ཡིན་ན་མི་ཚངས་པ་སྤྱོད་ཨ་གསུངས་ནས། ད་དེ་སོགས་འདུལ་བའི་ནང་ལས་གླེང་གཞི་དང་བཅས་པ་བྱས་ནས་བཤད་ན་བཤད་ཚོད་མེད་མི་ཅིག་ཡོད་རེད། དེ་ལྟ་བུ་ཅན་གྱི་རེད། འོ་ད་ངག་གི་མི་དགེ་བ་རྣམ་པ་བཞི་བོ་དཔེ་དེ་བཞིན་རེད། ཡུལ་དེ་ལ་ལྟོས་སམ་ཕན་གནོད་ཆེ་ཤོས་ཡུལ་ལ་བལྟ་དགོས་ཀྱི་རེད་བསམ། ཡུལ་སེམས་ཅན་དེ་ལ་གནོད་མཁན་ཅིག་དང་གནོད་པའི་གི་ཉེན་ཁ་ཅན་ཅིག་འདུག་ན་ནི། འོ་ད་བདེན་པའི་གཏམ་ཡིན་ན་རྩ་ནས་བཤད་ཆོག་གི་མ་རེད། མ་བཤད་ཨ་གསུངས། གལ་སྲིད་ཡུལ་དེ་ལ་ཕན་ཐོགས་མཁན་ཅིག་འདུག་ན་མགོ་སྐོར་ཡང་གཏོང་རྫུན་ཡང་ཤོད་ཨ་གསུངས་ནས། དེ་ནི་གནད་གང་གི་དེ་ཆེད་དུ་བལྟ་དགོས་ཀྱི་རེད། ཕན་ཐོགས་པ་བྱུང་ན་རྫུན་ཡང་ཤོད་གསུངས་གི་བཤད་རྒྱུ་རེད། དེ་ཤཱཀྱ་ཐུབ་པ་ཁོང་རང་ཚོས་རྫུན་མང་པོ་བཤད་པ་རེད་གོ། ང་དང་ང་ཡོད་བདག་ཡོད་ཁྱོད་ཡོད་གསུངས་ནས། དེ་ནི་ཅི་སྟེ་བདག་ཉིད་བདག་གི་མགོན་ཡིན་ཟེར་ནས་བདག་མེད་པ་ལ་ཡོད་གསུངས་པ་དེ་དེ་དག་ཐམས་ཅད་དེ་ག་ལེ་ག་ལེ་ལམ་ལ་ཡར་ཁྲིད་པ་བྱེད་པ། ཐར་པའི་ལམ་ལ་ཡར་འགོད་པ་བྱེད་པའི་ཆེད་དུ་ལ་མགོ་སྐོར་གཏོང་བསླུ་བྲིད་བྱེད་རྫུན་བཤད། དེ་ནི་ཐམས་ཅད་ལ་ཕན་ཐོགས་པའི་ཆེད་དུ་བཤད་དགོས་པའི་ཆོས་དེ་ལ་མདོར་ན་རྫུན་རེད། དེ་ཞེ་ས་མ་ཞུས་ན་ཞེ་ས་ཞུས་ན་དེ་ཆོས་དྲང་བདེན་པའི་གི་ད་ག་རེ་ཟེར་གི། ཆོས་དྲང་བདེན་ཟེར་འདོད་ཀྱི་ཆེད་དེ་རེད། ཁོ་ཁ་དྲང་བ་བྱེད་པའི་ཆེད་དུ་གནས་སྐབས་དང་མཐར་ཐུག་ཐམས་ཅད་ལ་ཡར་ཕན་ཐོགས་པ་བྱེད་པའི་དོན་དུ་ལ་ཡར་ཁ་ཁྲིད་པ་བྱེད་སྣ་ཁྲིད་པ་བྱེད་པའི་ཆེད་དོན་དུ་ལ་ད་ཁ་དྲང་སྣ་ཁྲིད་ཟེར་དགོས་རེད། དེ་འདྲའི་དོན་དུ་ལ་གསུང་དགོས་པའི་ཆོས་རྫུན་མ་དེ་ཆོས་རྫུན་དང་རྫུན་བཤད་དགོས་པ་དེ་མང་པོ་རེད། འོ་དེ་ནི་ཐམས་ཅད་ལ་ཆོས་དྲང་བདེན་ཟེར་རྒྱུ་ཆེད་དེ་འདྲ་རེད། དེ་ཡིན་དུས་ད་དེ་མདོར་ན་ཅི། ལུས་ཀྱི་ལས་རྣམ་པ་གསུམ་ངག་གི་རྣམ་པ་བཞི་དེ་དེའི་བདུན་པོ་ཐམས་ཅད་ནི། དེ་ནི་མར་གནང་བའི་སྐབས་ཡོད་རེད། དགེ་བ་འགྱུར་འགྲོ་བའི་སྐབས་ཡོད་པའི་རྒྱུ་མཚན་ལས་རེད། དེ་མི་དགེ་བ་གསུམ་ཡིད་ཀྱི་མི་དགེ་བ་གསུམ་པོ་ནི་དུས་ནམ་དུ་དགེ་བ་འགྱུར་བའི་སྐབས་མེད་པའི་རྒྱུ་མཚན་གྱིས་དེ་གནང་བའི་སྐབས་ཡང་མེད་ཟེར་འདུག་རྒྱུ། ད་དེ་འདྲ་སོགས་པའི་མི་དགེ་བཅུ་པོ་ནང་ཚན་སུ་སྐྱེ་ཡོང་ད་རྣམ་གཞག་གི་བཤད་འདི་དགོས་ན་ཟེར་རྒྱུ་མེད་པ་ཞིག་ཅག་བྱེད་རྒྱུ་ཡོད་ནི་རེད་དེ། ད་ང་རང་ཚོ་གི་དཔེར་ན་དེ་ལྟ་བུ་ཅན་གྱི་རེད་ཟེར་རྒྱུ་གི་དོན་དེ་ཙམ་གྱིས་བཞག་ཨ་རེད། དེ་རེད། དེ་དམིགས་བསལ་གྱི་ད་འདུལ་བའི་ནང་ནས་ཡང་མི་དགེ་བཅུ་གི་ནང་ནས་གཙོ་བོ་དེ་ནི་ལྕི་བ་རྣམ་པ་ལྔ་དང་ལོག་པ་བརྒྱད་ལ་སོགས་པ་དེ་འདྲའི་ཞིག་འདུལ་བའི་ནང་བཤད་ཡོད་རེད། དེའི་ནང་ནས་ལྕི་བ་རྣམ་པ་ལྔ་ཡོད་པའི་ནང་ནས་འདི་ནང་ལ་སངས་རྒྱས་ཤཱཀྱ་ཐུབ་པ་གིས་ད་མཚན་གཞི་ཙམ་གྱི་སྒོ་ནས་ལྕི་བ་རྣམ་པ་གསུམ་བཤད་བཞག་ཡོད་རེད་གསུངས། ལྕི་བ་རྣམ་པ་གསུམ་དེ་ག་རེ་ཟེར་ན། མཆོད་རྟེན་གྱི་དཀོར་རམ། དགེ་འདུན་གྱི་དཀོར་རམ། ཕྱོགས་ཀྱི་དགེ་འདུན་གྱི་དཀོར་འཕྲོག་པ་དང་། འཕྲོག་ཏུ་སྩལ་བ་དང་འཕྲོག་པ་ལ་རྗེས་སུ་ཡི་རང་བ། མཚམས་མེད་པ་ལྔ་པའི་ལས་བགྱིས་པ་དང་གསུངས་འདུག་འོ་ད་དེ་རེད། མཚམས་མེད་ཀྱི་ལས་བགྱིས་ཅེས་གསུངས་འདུག་ད་ལྕི་ཤོས་འདྲ་པོ་དང་མཚམས་མེད་པའི་ལས་དེ་ད་ཅི་བྱས་ཚར་ནས་བཟུང་སྟེ་ཁྱོད་ཤི་མ་ཐག་ཏུ་སྐྱེ་བ་གཞན་གྱི་བར་མཚམས་མེད་པ་རྡོ་རྗེ་དམྱལ་བ་ལ་སོགས་པར་འགྲོ་ངེས་ཅན་ཅན་གྱི་འགྲོ་ནུས་མཁན་ཅིག་གི་རྒྱུ་ཅིག་ཡིན་ཟེར་ནས་ད་མཚམས་མེད་ལྔ་ཟེར་བཤད་དགོས་པ་དེ་ལྕི་ཤོས་རེད་བ། ད་ལྕི་བ་གཅིག་རེད། དེ་མ་གཏོགས་པའི་གི་དེ་འདི་ནས་མ་ལ་མཚམས་མེད་ལྕི་བའི་གི་ལས་ལྔ་ཡོད་པའི་ནང་ནས་དེ་ན་གསུམ་གསུངས་འདུག་ཟེར་བ་དེ་དེ་མཆོད་རྟེན་གྱི་དཀོར་རམ་དགེ་འདུན་གྱི་དཀོར་ཟེར་རྒྱུ་ཅིག་དེ་གཉིས་རེད། ད་རྐུ་མ་འདྲ་ཅིག་བརྒྱབ། ཇག་པ་འདྲ་ཅིག་བརྒྱབ། ལྐོག་ཟ་འདྲ་ཅིག་བྱེད་དགོས་ན་མི་དཀྱུས་མ་ཅིག་ཏུ་ཅིག་རྒྱུ་རྫས་དཔལ་འབྱོར་དཀྱུས་མ་འདྲ་ཅིག་རྐུ་མ་བརྒྱབ་ཇག་པ་བརྒྱབ་ན་སྡིག་པ་ཡོད་དུ་ཡོད་རེད་ཡོད་རེད་དེ། དེ་དེ་ནང་དུ་མི་འདྲ་བ་རྐུ་བྱེད་རྒྱུ་ཅན་དང་ད་སྐྱ་འཕྲོག་བྱེད་རྒྱུ་ཅན་དང་ད་ལྐོག་ཟ་བྱེད་རྒྱུ་ཅན་གྱི་ནང་ནས་ད་ནོར་ལོངས་སྤྱོད་ལ་སྡིག་པ་ཆེ་ཤོས་ཤོས་ནོར་ལོངས་སྤྱོད་དེ་ད་མཆོད་རྟེན་གྱི་དཀོར་དགེ་འདུན་གྱི་དཀོར་དེ་རེད་གསུངས་པ་རེད། དཀོར་དེ་རེད་མདོར་ན།